བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པ་ལ་ཡ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གནས་ཚུལ་མཁོ་འདོན་པ་ཅིག་གླ་གཡར་ཞུ་ཡས་ཀྱི་གསལ་བསྒྲགས་ཅིག་ཉེ་ཆར་ཕྱི་ཟླ་5་པའི་ཚེས་5་ཉིན་དུ་ཆེད་བཏང་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་མཁོ་འདོན་པ་འདི་གི་ལས་ཀའི་ངོ་བོ་ཆ་མཚོན་པ་རེད་ན། རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་དང་ད་ག་ནང་བཞིན་བོད་མི་གནས་ཡུལ་ས་གནས་ཁག་གི་གཞུང་འབྲེལ་གསར་འགྱུར་འདི་ཚོ་བརྙན་འཕྲིན་པར་ལེན་ཞུས་བྱས་བོད་ཀྱི་བརྙན་འཕྲིན་ཚན་པ་ལ་ཡ་བཏང་གནང་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་གཞན་གོ་རིམ་ནས་ད་སྐབས་བསྟུན་ལས་དོན་ག་རེ་བཀོད་སྒྲིག་གནང་བ་རེད་ཞེ་ན་དེ་ཚོ་དང་ལེན་ཞུ་དགོས་འདུག་ཅེས་ཆགས་ཀྱི་འདུག་ད་དགོས་ངེས་ཆ་རྐྱེན་ཁག་དགུ་ཞིག་ཚང་དགོས་ཀྱི་ཡོད་རེད། འདི་ནང་ལོགས་ནས་ད་ཅིག་དང་པོ་དེ་ལ་ཡ་བོད་ཡིག་དང་དབྱིན་ཇིའི་སྐད་ཡིག་གཉིས་ཀ་ཐོག་ལ་ཡ་རང་རྐྱ་འཕེར་བ་ཡོད་དགོས་ཀྱི་རེད། དེ་ནས་གསར་འགྱུར་མཁོ་སྒྲུབ་དང་ད་ག་ནང་བཞིན་གནད་དོན་བཅར་འདྲི་བྱེད་ཐུབ་མཁན་བྱས། དེ་ནས་བརྙན་འཕྲིན་པར་ལེན་དང་ད་ག་ནང་བཞིན་གྱི་ཕྱོགས་སྒྲིག་བྱེད་ཐུབ་ཡ་བྱས། དེ་ནས་གསར་འགོད་པའི་གི་ཐོག་ལ་ཡ་ད་ཅིག་ཆེད་ལས་སློབ་སྦྱོང་གནང་བའི་གི་ལག་འཁྱེར་ཡོད་པ་ཡིན་ན་དེ་ལ་ཡ་དམིགས་བསལ་གོ་སྐབས་འདུག་ཅེས་ཕུལ་གནང་ཡ་རེད། དེ་ནས་དང་བླངས་དཔྱ་དངུལ་ཕྱི་ལོ་2018་ཟླ་བ་3་པའི་ཚེས་31་བར་ལ་ཡ་ཕུལ་ཟིན་པའི་གི་ངོ་སྦྱོར་ཅིག་འདུག་ཅེས་ཕུལ་དགོས་ཀྱི་ཡོད་རེད། དེ་ནས་སྐྱབས་བཅོལ་ལག་འཁྱེར་RC་འདུག་ཅེས་ངོ་བཤུས་ཅིག་འདུག་ཅེས་ཕུལ་གནང་དགོས་ཀྱི་རེད། དེ་ནས་སྨན་པ་ཚད་ལྡན་ཞིག་ནས་ཨ་ནི་གཟུགས་གཞི་བདེ་ཐང་ལེགས་འཕེར་ཡིན་པའི་གི་ངོ་སྦྱོར་ངོ་མ་གཅིག་བྱས། དེ་ནས་ས་གནས་འགོ་འཛིན་ནས་ད་རྒྱུན་དུ་བྱ་སྤྱོད་ཐད་ལ་ཡང་ཉེས་སྐྱོན་མེད་པའི་གི་ངོ་སྦྱོར་བྱས། དེ་ནས་མཐའ་མ་དེ་ལ་ཡང་ད་ད་ལྟ་ཅིག་ཕྱག་ལས་གནང་མུས་ཡིན་པ་རེད་ཅེ་ན་འབྲེལ་ཡོད་ནས་ཨ་ནི་དགག་བྱ་མེད་པའི་གི་ངོ་སྦྱོར་འདུག་ཅེས་ཕུལ་དགོས་འདུག་ད་གནས་ཚུལ་གཏོང་གླ་ལ་ཆ་མཚོན་པ་རེད་ཅེ་ན། གནས་ཚུལ་གཏོང་ཐེངས་རེ་རེ་ལ་ཡང་ཧིན་སྒོར་1200་འདུག་ཅེས་ཕུལ་ཡ་དང་། ཟླ་བ་རེ་རེ་ལ་ཡང་མང་མཐའ་གནས་ཚུལ་10་འདུག་ཅེས་བཏང་དགོས་ཡོད་རེད། དེ་ནས་གཅིག་གི་ད་ཟླ་རེ་ད་དབྱིན་སྐད་ཐོག་ནས་ཞུས་པ་རེད་ཅེ་ན་རི་ཊེན་ཤན་བྱས། དེ་ནས་TADA་གི་དོད་འདི་ཧིན་སྒོར་4500་འདུག་ཅེས་ཕུལ་གནང་ཡ་རེད། དེ་ནས་ད་པར་ལེན་གྱི་ཡོ་བྱད་འདི་ཨ་ནི་ཕྱི་དྲིལ་ལས་ཁུངས་ནས་འདུག་ཅེས་མཐུན་འགྱུར་གནང་གི་རེད་ཅེས་ཞུ་ཡ་ཡིན། ད་ད་ལྟ་གོང་དུ་ཞུས་པའི་ཡིག་ཆ་འདི་ཚོ་ཐོག་ལ་ཡ་ས་གནས་འགོ་འཛིན་རེད། ཡང་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུང་དྲུང་གནས་རིམ་ཡན་གྱི་དག་མཆན་དང་ད་ག་ནང་བཞིན་གྱི་ལས་བསྡོམས་འཁོད་བྱས་ནས་ད་ལྟ་གཤམ་ལ་འཁོད་པའི་གི་ཁ་བྱང་འདིའི་ཐོག་ལ་ཡ་2018་ཕྱི་ཟླ་5་པའི་ཚེས་22་ཆུ་ཚོད་5་པ་གོང་ལ་ཡ་འདུག་ཅེས་འཚང་སྙན་ཕུལ་དགོས་རེད་ཅེས་ཞུ་ཡ་ཡིན། ཨ་ནི་ཅིག་འཚང་སྙན་ནང་ལོགས་ལ་ཡ་དོ་བདག་གི་ཁ་བྱང་རེད། ད་ག་ནང་བཞིན་གྱི་གློག་འཕྲིན་ཁ་བྱང་ཨི་མེལ་བྱས། དེ་ནས་ཁ་པར་ཨང་གྲངས་གསལ་པོ་འདུག་ཅེས་འཁོད་དགོས་ཡོད་རེད། ཡིག་ཆ་ངོ་མ་དེ་ཚོ་ཅིག་ད་འབྱོར་ཐོ་འགོད་པའི་སྐབས་སུ་ལ་ཡ་སོ་སོ་མཉམ་དུ་འཁྱེར་བྱས་ཨ་ནི་འདུག་ཅེས་སྟོན་གནང་དགོས་ཡོད་རེད། ད་ཆ་རྐྱེན་ཚང་བ་དེ་ཚོ་ལ་ཡ་ད་ཅིག་འདེམས་རྒྱུགས་ཀྱི་བརྒྱུད་རིམ་དང་ད་ག་ནང་བཞིན་འདེམས་རྒྱུགས་ག་དུས་གནང་གི་ཡིན་མེད་འདི་བརྡ་ལན་འདི་གཤམ་ལ་ཕུལ་ཆོག་ཅིག་ཅེས་ཞུ་ཡ་ཡིན།